ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ཉིད་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོ་phrasal verb་10་ཟེར་གི་ཡིན་ད་ར། ད་phrasal verb་ལབ་དུས་ག་རེ་ཆགས་ཀྱི་རེད་ལབ་ན་ལྷན་རྒྱས་ཚོ་གིས་ཁོང་ཟེར་གི་ར་ཆེ་དང་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ཡིན་ན་ཡང་ཅིག་རྡོག་རྡོག་ཆུང་ཆུང་ཅིག་ཞུས་པ་ཡིན་ན་phrasal verb་ལབ་དུས་ཙམ་པོ་ལ་phrase་ལབ་ན་ཡང་ན་ང་ཚོ་ནམ་རྒྱུན་ནས་ཚིག་ཕྲད་ལབ་འགྲོ་དེ་ཆགས་ཀྱི་ཡོད་ར། ད་དེ་ལ་phrasal verb་ལབ་དུས། བྱ་ཚིག་གཅིག་གི་མཉམ་དུ་ལ་རྒྱབ་ལོགས་ལ་ཚིག་ག་རེ་བཞག་པ་ཡིན་ན། དཔེར་ན་ཆ་བཞག་ན་preposition, adverb་ལབ་འགྲོ། ང་ཚོ་ཚིག་མང་པོ་ཡོད་ར། parts of speech་གི་བརྙན་ཐུང་སོ་སོ་སོ་ང་ཚོ་channel་ཐོག་སླེབས་ཚར་རེད་ར། དེ་འདྲ་གཅིག་བཞག་ནས་ཁོ་རང་ཚོ་གི་ཚིག་ཕྲད་འདྲ་བོ་ཅིག་བཟོ་གི་རེད་དེ་ར། phrasal verb་ལབ་ནས་དེ་འདྲ་འདྲ་བོ་བེད་སྤྱོད་བྱེད་སྟངས་ང་ཚོས་ནམ་རྒྱུན་ནས་ཤེས་པ་ཡིན་ན། ཁེ་ཕན་ག་རེ་ཡོད་རེད་ཞུས་པ་ཡིན་ན། ཨིན་ཇི་ནམ་རྒྱུན་ང་ཚོ་སྐད་ཆ་བཤད་རྒྱུ་ཞིག་ཡོད་ར། མང་ཆེ་བ་ཅིག་ཁོ་ཚོ་གི་སྐད་ཆ་ཚང་མ་མང་ཆེ་phrasal verb་སྒང་བཤད་ཀྱི་རེད་ར། དཔེར་ན་ཆ་བཞག་ན་ང་ཚོ་གི་ཟ་བ་ཡིན་ན་འདི་ཟ་ལ་eat this་ལབ་ནས་eat་བྱ་ཚིག་ཁོ་རང་ཁ་ཐུག་ལབ་པ་ལས་ཁོ་ཚོ་གི་have this་འདྲ་བོ་ལབ་འདུག་ར། འོ་དེ་འདྲའི་འདྲ་བོ་ཅིག་གི་སྒང་ལ་ལྟ་བ་རེད། བྱས་ན་phrasal verb་སྐད་ཆ་ཨིན་ཇི་གི་informal་ནམ་རྒྱུན་ང་ཚོ་སྐད་ཆ་བཤད་སྟངས་བྱོས་ར་ཚང་མ་phrasal verb་གི་བརྒྱུད་ནས་བཤད་དགོས་ར། སོང་ཙང་phrasal verb་ང་ཚོ་ག་ཚོད་མང་མང་ཅིག་ཤེས་པ་ཡིན་ན་སོ་སོ་མི་གི་སྐད་ཆ་བཤད་དུས་སོ་སོ་ལ་གོ་བ་understand་ཡང་ཡག་ག་བྱེད་ཐུབ་ཀྱི་རེད། སོ་སོ་གིས་ཕར་སྐད་ཆ་བཤད་དུས་ཙམ་པ་ལ་སོ་སོ་ཡང་ཕར་ལ་གོ་བརྡ་ཡག་ག་སྤྲད་ཐུབ་ཡ་ཅིག་སྒང་ནས་ང་ཚོ་phrasal verb་ཤེས་དགོས་ཡ་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། སོང་ཙང་ད་རིང་གི་བརྙན་ཐུང་འདི་ནང་ལ་ང་ཚོ་phrasal verb་10་ཟེར་གི་ཡིན་ད་ར། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་phrasal verb་10་དེ་གི་ག་རེ་ཡིན་པ་མཁྱེན་འདོད་ཡོད་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གཉིས་སླེབས་ཀྱི་ཡོད་རེད། གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་སླེབས་ཀྱི་ཡོད་རེད། གལ་སྲིད་ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་ན་ཡིན་གཅིག་ང་ཚོའི་channel་ཐོག་ལ་subscribe་གནང་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ད་འགོ་བཙུགས་གོ། ལགས་སོ་ལྷན་རྒྱས། ཨ་ནི་as always་ནམ་རྒྱུན་ནས་བྱེད་ཀྱི་ཡོད་པ་ནང་བཞིན་ངེད་ཀྱི་ལྷན་རྒྱས་ཚོ་ཆེད་དུ་ལ་ཚིག་དང་ཚིག་གི་བརྗོད་པ་ཐུང་ཐུང་བཟོས་ཆོག་དོན་དག་ཚང་མ་བདེ་བ་བཞག་ཡ་བྱས། ཨ་ནི་ང་ཚོས་ཀྱི་ད་འགོ་བཙུགས་དགོས་འདུག་ར། phrase okay ང་first་འགྲོ་ར། Okay phrasal verb་དང་པོ་དེ་ནམ་རྒྱུན་ནས་ང་ཚོ་བེད་སྤྱོད་མང་ཆེ་བ་ཅིག་ཡོད་རྒྱུ་ཅིག་གི་སྒང་ལ་བཤད་ཀྱི་ཡིན་འདུག་ར། དེ་ག་རེ་ཆགས་ཀྱི་འདུག་ལབ་ན། Get up. Get up་ལབ་དུས་ཙམ་པོ་ལ་wake up་ཡར་ལངས་ཤོག་ཉལ་ཁྲི་སྒང་ནས་ཅིག་ཉལ་ནས་ཡར་ལངས་ཡ་དེ་ལ་ང་ཚོ་get up་ལབ་ཀྱི་ཡོད་རེད་བ། ཨ་ནི་ང་ཚོ་གི་ད་འདི་ལ་ང་ཚོ་གི་ཁ་ཐུག་ཡ་wake up wake up་ཡར་ལངས་ཡར་ལངས་ལབ་ཡ་ཆེད་དུ་ལ་wake up་ལབ་ནས་མ་ལབ་པ་བྱས་get up་ལབ་ནས་བེད་སྤྱོད་བྱེད་ཆོག་གི་ཡོད་རེད་བ། ད་འདི་ང་ཚོ་དཔེར་བརྗོད་ནང་བཞག་པ་རེད་ཅེ་ན། I get up at 6 o'clock in the morning. ང་ཞོགས་པ་ཆུ་ཚོད་6་པ་ལ་ཡར་ལངས་ཀྱི་ཡོད་ར། When did you get up? ཁྱེད་རང་ཡར་ག་དུས་ལངས་ཡིན་ལབ་དེ་ང་ཚོ་get up་གི་བེད་སྤྱོད་བྱེད་སྟངས་དང་པོ་དེ་ཆགས་ཀྱི་འདུག་phrasal verb། ལགས་སོ་ལྷན་རྒྱས། ད་ང་ཚོ་phrasal verb་གཉིས་པ་དེ་ཟེར་གྱི་ཡིན་ད་ར། གཉིས་པ་དེ་ལ་put on་ལབ་དེ་ཡིན་ད་ར། Put on་ལབ་དུས་ཙམ་པོ་ལ་to dress་ཡར་གྱོན་པ་ཅིག་ལ་put on་ལབ་ཀྱི་ཡོད་ད་ར། ང་ཚོ་གི་དཔེར་བརྗོད་ཅིག་ནང་བཤད་པ་ཡིན་ན། Put on your jacket, it's very cold outside. ར། ཁྱེད་རང་གི་jacket་ཡར་གྱོན་ཤོག་ཕྱི་ལོགས་དཔེ་དེང་སང་གྲང་མོ་འདུག་ལབ་ཀྱི་ཡོད་ར། དེ་འདྲའི་འདྲ་བོ་ཅིག་ལ་ང་ཚོ་put on་ལབ་ནས་བེད་སྤྱོད་བྱེད་ཀྱི་ཡོད་ར། ལགས་སོ་ལྷན་རྒྱས། ད་ང་ཚོ་phrasal verb་བཞི་པ་དེ་འགྲོ་གི་ཡིན་ད་ར། བཞི་པ་དེ་ལ་ང་ཚོ་pick up་ལབ་དེ་ཡིན་ད་ར། Pick up་ལབ་དུས་ཙམ་པོ་ལ་to collect something or someone། ཡར་སྒྲུག་པ་ར། སྒྲུག་པ་ལབ་ད་literally་སྒྲུག་པ་ལབ་དེ་ཆགས་ཀྱི་འདུག་ར། ཡར་ཅ་ལག་ལེན་པ་མི་ལེན་རོགས་བྱེད་པ་ལབ་ཀྱི་ཡོད་ར། དཔེར་ན་ཆ་བཞག་པ་ཡིན་ན་ད་དེ་ང་ཚོ་གི་དཔེར་བརྗོད་བརྗོད་པ་ནང་ལ་ཕར་བྲིས་པ་རེད་ཅེ་ན། Pick up the phone. ཕོན་ཡར་བཀྱག་ད་ཕོན་ཡར་ད་སྒྲུག་ད་ལབ་ནས་མི་འདུག་ར། ཕོན་ཡར་བཀྱག་ལབ་དེ་ལ་pick up་ལབ་ནས་ལབ་ཀྱི་འདུག་ར། ཡང་ང་ཚོ་འདུག་སེ་ལབ་ཆོག་གི་རེད་ར། Can you pick me up from the airport? ར། ཁྱེད་རང་ང་airport་ནས་ཡར་ལེན་ཐུབ་ས་རེད་པས་ལབ་ཀྱི་ར། དེ་དུས་ང་ཚོ་pick up་ལབ་དེ་བེད་སྤྱོད་བྱེད་ཆོག་གི་ཡོད་རེད། ལགས་སོ་ལྷན་རྒྱས། Next phrasal verb་དེ་ང་ཚོ་come back་ལབ་དེ་ལྟ་གི་ཡིན་ད་ར། Come back་ལབ་དུས་ཙམ་པོ་ལ་to return to a place། ས་ཆ་ཞིག་ལ་ཚུར་རང་འཇགས་ལོག་སླེབས་པ་དེ་ལ་come back་ལབ་ར། དེ་རྙོག་དྲ་ཚ་བོ་ཞེ་དྲག་ཞིག་གང་ཡང་མི་འདུག་ཨ་ར། ད་ང་ཚོ་གི་དཔེར་བརྗོད་ཞིག་ནང་བྲིས་པ་རེད་ཅེ་ན། Please come back to visit soon. ང་ཚོ་ཐུག་ག་རང་འཇགས་སྒོ་ནས་མགྱོགས་པོ་ཡོང་རོགས་བྱེད་ལབ་ཀྱི་ར། དེ་འདྲ་ཅིག་ལ་ང་ཚོ་come back་ལབ་ཀྱི་རེད། ལགས་སོ་ལྷན་རྒྱས། དེ་རྗེས་མ་དེ་ལ་ང་ཚོ་turn out་ལབ་དེ་ལྟ་གི་ཡིན་ད་ར། Turn out་ལབ་དུས་ཙམ་པོ་ལ་to end། མཐའ་མ་མཇུག་སྡོམ་རྫོགས་སྟངས། How something finished། ཅིག་རྫོགས་པ་དེ་ག་འདྲ་བྱས་ནས་རྫོགས་སོང་ལབ་ཀྱི་ཡོད་ར། དེ་འདྲ་ཅིག་ལ་ང་ཚོ་turn out་ལབ་ནས་བེད་སྤྱོད་བྱེད་ཀྱི་ཡོད་ར། ངེད་ཀྱིས་འདུག་སེ་ལབ་པ་རེད་ཅེ་ན། My class turned out great་ར། My class turned out great. ངེད་ཀྱི་འཛིན་གྲྭ་དེ་དཔེ་ཡག་པོ་བྱས་ནས་འགྲོ་སོང་ལབ་ཀྱི་ཡོད་ར། ད་དེ་turned་ལབ་དུས་འདས་ཚིག་ནང་བྲིས་རེད་ར། My class turned out great. ངེད་ཀྱི་འཛིན་གྲྭ་དེ་ད་རེས་དཔེ་ཡག་པོ་ཕྱིན་སོང་། དཔེ་ཡག་པོ་འགྲོ་སོང་ལབ་ཀྱི་ཡོད་ར། རྫོགས་སྟངས་དེ་དཔེ་ཡག་པོ་རྫོགས་སོང་ལབ་ཀྱི་ཡོད་ར། དེ་དུས་ང་ཚོ་turned out་ལབ་ནས་བེད་སྤྱོད་བྱེད་ཀྱི་རེད། ལགས་སོ་ལྷན་རྒྱས། Next phrasal verb་དེ་ང་ཚོ་pass away་ལབ་དེ་ཟེར་གྱི་ཡིན་ད་ར། Pass away་ལབ་དུས་ཙམ་པོ་ལ་ མི་འདས་གྲོངས་སུ་ཕྱིན་པ་མེད་པ་ཆགས་པ་དེ་ལ་ང་ཚོ་pass away, die ལབ་ཀྱི་ཡོད་རེད། ཨིན་ཇི་ནང་ལ་བྱ་ཚིག་གཙོ་བོ་འདི་ལ་ང་ཚོ་གི་pass away ལབ་ནས་བེད་སྤྱོད་བྱེད་ཀྱི་རེད། ད་འདི་ལ་གཞན་པ་འགྲེལ་བཤད་རྡོག་རྡོག་འགྲོ་ཤེས་ན་སྐད་རྒྱག་མི་འདུག་ར། གོ་སྟབས་བདེ་པོ་འདུག་ད་ངེད་ཀྱི་དཔེར་བརྗོད་ནང་དུ་བཤད་པ་ཡིན་ན། My grandmother passed away when I was 16. ར། ང་ལོ་16་ལ་སླེབས་པའི་སྐབས་སུ་ལ་ངེད་ཀྱི་ཨ་བུའི་རྨོ་མོ་འདས་གྲོངས་སུ་ཕྱིན་སོང་། མེད་པ་ཆགས་སོང་ལབ་དུས་ཙམ་པ་pass away ལབ་དུས་ཅིག་འདས་གྲོངས་སུ་ཕྱིན་པ་དེ་ལ་གོ་འགྲོ་གི་འདུག་ར། དེ་འདྲའི་ཅིག་ང་ཚོ་pass away ལབ་ནས་བེད་སྤྱོད་བྱེད་སྟངས་ཤིག་ཆགས་ཀྱི་ཡོད་རེད། ལགས་སོ་ལྷན་རྒྱས། ད་ང་ཚོ་གི་phrasal verb རྗེས་མ་དེ་look down on ལབ་དེ་ལྟ་གི་འདུག་ར། Look down on ལབ་དེ་སྤྱིར་བཏང་ནས་ཚིག་ཁོ་རང་ལ་ལྟ་བ་ཡིན་ན་གོ་སྟབས་བདེ་པོ་འདུག་ར། ཕར་ཕྱོགས་གཅིག་ལ་སོ་སོ་ལས་ཀྱི་ཅིག་གཞོན་པ་ཡོད་པ་དེ་མཐོང་ཆུང་བཏང་བ་ལབ་དེ་ལ་look down on ལབ་ཟེར་ར། To think someone is not as cool as you are. སོ་སོ་ཡོད་པའི་ཅིག་སོ་སོ་ཡོད་རྒྱུ་འདྲ་བོ་གཞན་པ་ཅིག་མེད་པ་ཡོད་པ་མ་བརྩི་ཡས་ཅིག་ཡོད་ར། ད་ཕར་ཕྱོགས་དེ་ལ་མཐོང་ཆུང་བཏང་བ། ཕར་ཕྱོགས་དེ་སོ་སོ་ལས་དམའ་བ་འདྲ་བོ་ཅིག་ལྟ་བ་ཅིག་ལ་ང་ཚོ་གིས་look down on ལབ་བེད་སྤྱོད་བྱེད་ཡོད་ར། ད་ངས་བརྗོད་པ་ཞིག་ནང་འདུག་སེ་ལབ་པ་རེད་ཅེ་ན། He looked down on me. ཁོ་གིས་ང་ལ་ལྟ་སྟངས་འདི་ངེད་ལ་དཔེ་མཐོང་ཆུང་བཏང་སོང་། ཁོ་རང་ང་ཁོ་རང་ལས་སྐྱོ་བ་ཡོད་པ་འདྲ་བོ་ཅིག་སྒང་ལ་ལྟ་སོང་ལབ་ཡོད་ལབ་སོང་ལབ་ཀྱི་ཡོད་ར། He looked down on me. Down, looked ལབ་དུས་ཙམ་པ་ལ་ད་དེ་past tense ནང་བྲིས་རོགས། ཁོ་གིས་འདི་ངེད་ལ་ང་ལ་ཁོ་རང་ལས་དམའ་བ་ཅིག་ལ་ལྟ་སོང་། མཐོང་ཆུང་བཏང་སོང་ལབ་དུས་ཙམ་པ་he looked down on me ལབ་ནས་བེད་སྤྱོད་བྱེད་ཆོག་གི་རེད། ལགས་སོ་ལྷན་རྒྱས། ད་ང་ཚོ་གི་phrasal verb དགུ་པ་དེ་ལ་look up ལབ་ནས་ལྟ་གི་ཡིན་ར། Look up ལབ་དུས་ཙམ་པ་ལ་to search for an information ལབ་ནས་ཆགས་ཀྱི་རེད། སོ་སོ་གི་གནས་ཚུལ་མ་ཤེས་པ་ཅིག་ཤེས་པ་བྱས་འཚོལ་གྱི་ཡོད་ར། འཚོལ་བ་དེ་ལ་look up ལབ་ནས་ལྟ་གི་རེད་ར། དཔེར་ན་ཆ་བཞག་ན་ང་ཚོ་གི་ཚིག་གཅིག་གི་དོན་དག་ཅིག་ཤེས་ཀྱི་མེད་ན་ཚིག་མཛོད་ནང་ལྟ་དགོས་ལབ་ཀྱི་ཡོད་ར། ལྟ་དང་ལྟ་དགོས་ལབ་ཀྱི་ཡོད་ར། དེ་ལ་look up ལབ་ན་འགྲིག་གི་རེད་ར། ངས་བརྗོད་པ་ཞིག་ནང་འདུག་སེ་ལབ་པ་ཡིན་ན། We should look up the meaning of the word in a dictionary. ང་ཚོ་གི་ཚིག་དེ་གི་དོན་དག་འདི་dictionary ཚིག་མཛོད་ཅིག་གི་ནང་ལ་ལྟ་ན་ཡག་གི་རེད། ལྟ་དགོས་རེད། འཚོལ་དགོས་རེད་ལབ་ཀྱི་ཡོད་ར། Look up in a dictionary. Dictionary ཞིག་ནང་འཚོལ་དགོས་ལྟ་དགོས་ལབ་ཀྱི་ཡོད་ར། དེ་དུས་ང་ཚོ་look up ལབ་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། ལགས་སོ་ལྷན་རྒྱས། ད་ང་ཚོ་phrasal verb མཐའ་མ་10་པ་དེ་ལ་hold on ལབ་དེ་ལྟ་གི་ཡིན་ར། Hold on དཔེ་ལས་སླ་པོ་ཡོད་ར། Hold on ལབ་ཙམ་པ་to wait ལབ་དགོས་ར། སྒུག་དང་ལབ་དགོས་ར། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གི་okay ང་འགྲོ་རྒྱུ་བྱེད་བསྡད་ཡོད་ར། ནང་ལོགས་ལ་ང་སྐྲ་འདྲ་བཟོ་བསྡད་ཡོད་ཆ་ཅིག་བྱེད་ར། ཕྱི་ལོགས་ནས་ངེད་ཀྱི་སྒོ་knock བྱེད་ཀྱི་ཡོད་རེད་མི་གཅིག་ར། ཨ་ནི་ངེད་ཀྱི་ཕར་ཕྱོགས་དེ་knock བྱེད་རྒྱུ་དེ་ལ་hold on ལབ་པ་རེད་ཅེ་ན་wait སྒུག་དང་ལབ་དགོས་ར། དེ་འདྲ་ཅིག་ལ་ང་ཚོ་hold on ལབ་ནས་བེད་སྤྱོད་བྱེད་ཀྱི་རེད། བེད་སྤྱོད་བྱེད་ཆོག་གི་རེད་ར། ང་ཚོ་གི་སྤྱིར་བཏང་ནས་ཡང་མཚམས་མཚམས་སྐར་མ་2་སྒུག་པ་འདྲ་ཅིག་ལབ་ཀྱི་ཡོད་ར། Hold on for 2 minutes ར། སྐར་མ་2་སྒུག་པ་ལབ་ཀྱི་ཡོད་ར། དེ་འདྲ་ཅིག་ལ་ང་ཚོ་hold on གི་བེད་སྤྱོད་བྱེད་སྟངས་དང་པོ་བྱས། གཉིས་པ་དེ་ལ་ང་ཚོ་hold on ལབ་ན་གཅིག་safety reason གི་ཆེད་དུ་ལབ་རེད་ར། གཅིག་སོ་སོ་ལ་སྐྱོན་མ་བྱུང་བ། གནོད་སྐྱོན་མ་བྱུང་བ་གཅིག་སྐྱབས་པའི་འདྲ་ཅིག་གི་ཆེད་དུ་ལ་གཅིག་ཅ་ལག་གཅིག་ལ་ཟིན་མེད་ཅིག་ཡོད་ར། To hold on to something for safety purpose ར། དེ་ལ་ཡང་ང་ཚོ་hold on ལབ་ནས་བེད་སྤྱོད་བྱེད་ཆོག་གི་རེད་ར། ད་ངས་འདུག་སེ་ལབ་པ་རེད་ཅེ་ན། Hold on to the ladder when climbing ར། ཡར་འཛེག་པའི་རིང་དེ་རི་འཛེག་ཡོད་ནའི་རེད། ད་ག་རེ་ཡིན་ནའི་ཡར་འཛེག་པའི་རིང་དེ་ལ་ག་རེ་རེད། ladder འདི་ལ་སྐས་འཛེག་འདི་ལ་ཡར་འཇུས་ཤོག་ལབ་ཀྱི་ཡོད་ར། ཁ་ཅིག་མ་འཇུས་ན་མར་འཛེག་གི་རེད་ཀྱི་དོན་དག་ཅིག་ཡོད་ར། སོང་ཙང་hold on ལབ་དུས་འཇུས་ཤོག་ལབ་དེ་ཆགས་ཀྱི་འདུག་ར། འདི་ངས་hold on གི་དོན་དག་འདྲ་བོ་ཅིག་བྱས། ཨ་ནི་འདི་མཉམ་དུ་ང་ཚོ་ད་རེས་phrasal verb་10་ང་རང་ཚོའི་channel ཐོག་ལ་ད་ང་ཚོ་སྦྱངས་ཚར་རེད་འདུག་ར། ངེད་ཀྱི་རེ་བ་ལ་ལྷན་རྒྱས་ཚོ་ལ་phrasal verb་10་འདི་ལས་སླ་པོ་བྱས། ད་རིང་ང་ཚོ་phrasal verb གི་ད་སློབ་ཚན་ལ་ནས་མི་འདུག་དང་པོ་ཆགས་ཀྱི་ཡོད་ར། སོང་ཙང་ངེད་ཀྱི་ལྷན་རྒྱས་ཚོ་དེ་ལས་སླ་པོ་བྱུང་ཡོད་པ་དང་ཅིག་མགོ་ཚོས་པོ་བྱུང་ཡོད་ཀྱི་རེ་བ་བྱེད་ཀྱི་ཡོད། དེ་འདྲ་ཞིག་མཉམ་དུ་ད་རིང་གི་སློབ་ཚན་ལ་ནས་མི་འདུག་ར། བརྙན་ཐུང་དེ་འདུག་སེ་བྱས་ནས་ཚར་བ་ཡིན། ལྷན་རྒྱས་ཚོ་འདི་ནས་ཏིས་ཅིག་ཤེས་ཡོད་པ་དང་ཅིག་བརྙན་ཐུང་ཐུགས་སྤྲོ་བོ་བྱུང་ཡོད་ཀྱི་ངས་རེ་བ་བྱེད་ཀྱི་ཡོད། མ་ཕན་ངེད་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་subscribe གནང་རྒྱུ་ཡིན་ན་subscribe གནང་རོགས་གནང་། ཨ་ནི་དེ་ངེད་ཀྱི་Instagram གི་ཁ་བྱང་བཞག་གོ། གལ་སྲིད་ལྷན་རྒྱས་ཚོ་Instagram བེད་སྤྱོད་གནང་རྒྱུ་ཡོད་ན་ངེད་ཀྱི་channel ལ་ཅིག་channel མ་རེད་ད་profile ལ་ཅིག་ཕེབས་ནས་གཟིགས་རོགས་བྱེད། ཨ་ནི་སྣང་བ་འགྲོ་བ་ཡིན་ན་follow གནང་རོགས་གནང་ཞུ་ཡ་ཡིན་ར། ཕ་གི་ལ་ངེད་ཀྱི་content ཚང་མ་བོད་སྐད་ཐོག་ནས་ཨིན་ཇི་ག་འདྲས་བྱས་ནས་བསླབ་དགོས་རེད། སྦྱང་དགོས་རེད། ཕྲུ་གུ་ཆུང་ཆུང་ལ་ག་འདྲས་ཕན་ཐོགས་དགོས་རེད་ལབ་འདྲ་ཅིག་གི་སྒང་ལ་རང་ཡིན་ར། ཨ་ནི་ལྷན་རྒྱས་ཚོ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན་ར། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། རྗེས་མའི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚོ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། ངས་དེ་བར་ལ་སྔོན་མ་གི་བརྙན་ཐུང་ཁ་ཤས་ཅིག་བཞག་གོ། ལྷན་རྒྱས་ཚོ་གིས་ག་རེ་གཟིགས་འདོད་བྱུང་བ་ཡིན་ན་ཅིག་གཟིགས་ནས་བཞུགས་རོགས་གནང་ཞུ་ཡ་ཡིན་ར། ལགས་སོ།